ཨོ་སློབ་ཕྲུག་རྣམ་པ་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ང་ཚོ་མཛད་རྣམ་དེ་ཨ་ནི་ཡང་མུ་མཐུད་ནས་ད་ལྟ་མང་པོ་མུ་མཐུད་འགྲོ་གི་རེད། ད་འདི་སྔོན་ལ་ང་ཚོ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་རྒྱ་མི་གིས་ཨ་ནི་བོད་པ་དེ་ཚོ་ལ་མནར་གཅོད་གཏོང་སྟངས་ག་རེ་རེད། བོད་པ་མནར་གཅོད་གཏོང་སྟངས་དེ་དངོས་གནས་དྲང་གནས་མི་སྤྱོད་ལས་འདས་རེད། ང་ཚོས་བསམ་མ་ཐུབ་པ་གི་དེ་འདྲས་ཀྱི་ཨ་ནི་མནར་གཅོད་བཏང་བའི་སྐོར་དེ་ད་ལྟ་འགྲིག་གི་རེད། ད་དེ་རིང་ང་ཚོ་15་པ་དེ་ཨ་ནི་རྒྱ་མི་གིས་ཨ་ནི་བོད་མི་དེ་ཚོ་ལ་ཡང་སྐྱེ་སྒོ་འགོག་ཡག་གི་ད་དེ་འདྲས་ཀྱི་ཨ་ནི་མནར་གཅོད་བཏང་ཡག་གི་འོ་དེ་དེ་སྐོར་དུ་གཅིག་རེད། ད་དེ་རིང་ང་ཚོ་ཤོག་གྲངས་ག་རེ་ཟེར་ན་241་ནང་དུམ་མཚམས་གཉིས་པ་དེ་ལ་འདུག་བུད་མེད་ཕོ་མོ་མང་པོ་ཞིག་གི་བསམ་པར་རྒྱ་མིས་ཁོང་ཚོའི་སྐྱེ་སྒོ་འགོག་ཐབས་བྱེད་པར་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ད་བོད་པའི་གི་ད་བོད་པ་མང་པོ་ཞིག་གིས་རེད་པ། རྒྱ་མི་གིས་ཨ་ནི་བོད་པ་ལ་ད་གང་ཅི་སྐྱེ་སྒོ་འགོག་པ་བྱེད་ཀྱི་ཡོད་པ་དེ་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་རྟོག་ཞིབ་པ་ཚོ་ཁོང་ཚོ་རང་མོས་ཀྱིས་རྒྱ་མིའི་གཤག་བཅོས་ན་ཟུག་ཅན་བྱེད་ལུགས་བརྗོད་འདུག་ད་རྒྱལ་སྤྱིའི་ཁྲིམས་དོན་མཁས་པ་ཚོགས་པ་གིས་འདུག་སེ་སྐད་ཆ་དྲིས་དུས་སྐབས་སུ། ཨ་ནི་རྒྱ་མི་གིས་ཨ་ནི་གཤག་བཅོས་དཔེ་མི་སྲིད་ན་ཟུག་ཅན་དེ་འདྲ་ཡང་བྱེད་ཀྱི་འདུག་འདི་ག་རེ་བསྟན་པ་རེད་ཟེར་ན། ཨ་ནི་སྐྱེ་སྒོ་འགོག་ཡག་གི་ཨ་ནི་བསྟན་གྱི་ཡོད་རེད། ཁོང་ཚོའི་བརྗོད་ཚུལ་དང་རྒྱ་གར་གཞུང་གི་གཤག་བཅོས་བྱེད་སྟངས་མ་མཐུན་སྟབས། ཚོགས་པ་དེ་དེ་ལྟར་བྱུང་བར་ཐག་གཅོད་ངེས་གཏན་བྱས་མི་འདུག་ད་ཡིན་ན་ཡང་ད་ལྟ་གཤག་བཅོས་བྱེད་ཡག་གི་རེད་པ། སྐྱེ་སྒོ་འགོག་ཡག་གི་གཤག་བཅོས་རྒྱ་གར་ནང་ལ་བྱེད་སྟངས་གཅིག་དང་། ཨ་ནི་ཁོང་ཚོ་གི་བྱེད་སྟངས་གཉིས་ཨ་ནི་ཏོག་ཙམ་མ་འདྲ་ཡོད་དུས་ཙང་ནས། ཨ་ནི་རྒྱལ་སྤྱིའི་ཁྲིམས་དོན་མཁས་པ་གིས་ཨ་ནི་སྐྱེ་སྒོ་འགོག་ཡག་རེད་ཟེར་ཐག་གཅོད་ད་བྱས་ཡོད་མ་རེད་ཟེར་ནས་དོགས་གཞི་ཡོད་རེད་གསུངས། གཤག་བཅོས་བྱེད་སྟངས་དེ་དག་སྐྱེ་སྒོ་འགོག་ཐབས་མིན་པར་གནད་དོན་གཞན་གྱི་ཆེད་དུ་ཡིན་པར་ངོས་འཛིན་ཡང་བྱེད་ཐུབ་ཡོད་པ་མ་རེད། ཡང་ན་མ་ན་གཤག་བཅོས་ག་རེ་ཟེར་སྐྱེ་སྒོ་གཤག་བཅོས་བྱེད་ཡ་དེ་སྐྱེ་སྒོ་འགོག་ཡ་ཆེད་དུ་མ་རེད། གནས་ཚུལ་དེ་འདྲའི་གཞན་པ་ཞིག་གི་ཐོག་ལ་བྱས་པ་རེད་ཟེར་འདི་ཡང་ཨ་ནི་ལབ་ཐུབ་ཀྱི་ཡོད་མ་རེད། ཁྲིམས་དོན་མཁས་པའི་ཚོགས་པའི་སྙན་ཐོ་དེ་དག་བཏོན་རྗེས། བཏོན་པའི་རྗེས་ཁུངས་སྐྱེལ་གསར་བ་བྱུང་བར་གཞིགས་ན། ད་རྒྱལ་སྤྱིའི་ཁྲིམས་དོན་མཁས་པ་ཚོགས་པ་གིས་ཨ་ནི་སྙན་དེབ་དེ་བཏོན་ནས། སྙན་ཐོ་དེ་བཏོན་ནས། སྙན་དེབ་དེ་བཏོན་ནས། འདིའི་རྗེས་ལ། འདི་ལ་གཞིགས་ན་གྲོང་གསེབ་རེ་ཟུང་གི་ཕོ་མོ་ཚང་མར་སྐྱེ་སྒོ་འགོག་ཐབས་བྱས་ཡོད་འདུག་པ་དང་། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་གི་ཚོགས་པ་ནང་ལ་བཏོན་པའི་གི་སྙན་ཐོ་དེའི་དེབ་འདི་ནང་ལ་ཨ་ནི་བོད་པའི་བུ་དང་བུ་མོ་མང་ཁ་ཤས་ཤིག་ཨ་ནི་རྒྱ་མི་གིས་ཨ་ནི་སྐྱེ་སྒོ་འགོག་ཡག་གི་ཐབས་ཤེས་བྱས་འདུག་བོད་མི་མང་གི་ཐོག་ཏུ་དེ་ལྟ་བུ་ཁྲིམས་འགལ་བྱས་པ་མ་ཚད། ད་བོད་མི་དེ་ཚོའི་ཐོག་ཏུ་རྒྱ་མི་གིས་དེ་འདྲའི་ཁྲིམས་འགལ་བྱས་ཡོད་པ་མ་ཟད། དགོན་ཁག་གཏོར་བཤིག་དང་བླ་མ་བཙོན་བཟུང་གསོད་བཟུང་། དགོན་པ་དེ་ཚོ་གཏོར་བཤིག་བཏང་ཡོད་རེད། ཟེར་ནས་བླ་མ་དེ་ཚོ་གསོན་པོ་དེ་གསོན་པོ་རང་བཟུང་ནས། གྲྭ་རིགས་ནས་ངལ་རྩོལ་དུ་སྐུལ་འདེད་བྱས་པ་དང་། གྲྭ་པ་དེ་ཚོ་ཨ་ནི་སྐུ་ངལ་རྒྱབ་བཅུག་ནས། བསླབ་སྡོམ་མ་དོར་བར་སྲོག་ཉེན་གཏོང་བ་དང་། ད་དགེ་སློང་དང་ད་ནང་བཞིན་གྱི་ད་དགེ་འདུན་པ་དེ་ཚོ་ཁོ་རང་ཚོ་གི་སྡོམ་པ་ཡོད་རེད་པ། སྡོམ་པ་དེ་ཚོ་མ་བཏང་བས་ན་ཨ་ནི་སྲོག་ཉེན་དང་། གྲྭ་ཕ་ག་རེ་ཟེར་གྲྭ་པ་ཡིན་ན་གྲྭ་པ་ལོག་དགོས་རེད་ཟེར། མ་ལོག་པས་ན་ཨ་ནི་ཁོ་ཚོ་གི་སྲོག་ཉེན་གཏོང་དགོས་རེད། དགོན་པ་དང་ལྷ་ཁང་སྟོང་པ་ཚོར་དམག་མི་དང་། རྟ་ཕྱུགས་ཀྱི་སྡོད་ཡུལ་བྱེད་པ་སོགས་ཀྱི་དགོན་པ་བརྒྱ་ཕྲག་མང་པོ་གཏོར་བཤིག་བྱས་འདུག་ད་ནས་ལྷ་ཁང་དང་དགོན་པ་དེ་ཚོ་ཨ་ནི་ཁོ་ཚོ་རྒྱ་མི་དེ་གི་རྟ་དང་བ་ཕྱུགས་དང་འོ་ད་དེ་འདྲས་ཀྱི་བཞག་ས་ཁོ་རང་ཚོ་ནས་ཨ་ནི་གང་ཅི་ཆོས་དང་ཆོས་ལ་དཔེ་མི་སྲིད་པའི་རྩ་གཏོར་ཤུགས་ཆེན་པོ་ཞིག་བཏང་བཞག་ད་16་པ་དེ། རྒྱལ་སྤྱིའི་ཁྲིམས་དོན་མཁས་པ་ཚོགས་པ་ནས་རྒྱ་མིས་བོད་མི་ཚོར་ཁྲིམས་འགལ་སྡུག་ཤོས་ཤིག་བྱས་པར་ངོས་འཛིན་བྱས་པ། ད་རྒྱལ་སྤྱིའི་ཁྲིམས་དོན་མཁས་པ་ཚོགས་པ་དེ་གིས་རྒྱ་མི་གིས་རེད་བ། བོད་མི་ཚོ་དཔེ་ཁྲིམས་འགལ་སྡུག་ཤོས་དེ་སུས་བྱས་པ་རེད་ཟེར་ན་རྒྱ་མིས་བྱས་པ་རེད་ཟེར་དེ་ཐག་ཆོད་བྱུང་བ་རེད། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་ནས་ཁུངས་སྐྱེལ་མང་པོ་བསྡུ་གསོག་བྱས་པའི་དོན་འབྲས་སུ། ད་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་གིས་ཁུངས་སྐྱེལ་མང་པོ་ཞིག་སུ་ལ་བསྡུ་གསོག་སུ་ལ་བསྡུས་ནས། ཨ་ནི་མཐའ་མ་དེ་ཨ་ནི་ག་རེ་ལབ་པ་རེད་ཟེར་ན་ལ། རེད་བ། ངོས་འཛིན་ག་རེ་བྱས་པ་རེད་ཟེར་ན་ལ། མི་རིགས་རྩ་མེད་ཅེས་པ་ནི། ད་ང་ཚོ་མི་རིགས་རྩ་མེད་ཟེར་ན་རྒྱལ་སྤྱིའི་ཁྲིམས་དོན་མཁས་པ་རྒྱལ་སྤྱིའི་ཁྲིམས་ནང་ལ་ཡོད་བསྡད་པ་ཞིག་རེད། འདི་འདྲ་བྱེད་ཆོག་གི་ཡོད་མ་རེད། རེད་བ། ད་ང་ཚོས་མི་རིགས་རྩ་མེད་བཏང་ཡོད་རེད་བ། རང་ནས་ད་མི་རིགས་རྩ་མེད་ཟེར་ནས་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ན་ལ། རྒྱལ་ཁབ་གང་མི་རིགས་ཆོས་ལུགས་གང་རུང་ཞིག་ཚོགས་པ་ཡོངས་རྫོགས་སམ་ཆ་ཤས་རྩ་གཏོར་གཏོང་རྒྱུ་འཆར་དོན་ལ་ཟེར། ད་མི་རིགས་རྩ་མེད་ཟེར་ག་འདྲ་ལབ་པ་རེད་ཟེར་ན། ཡང་ན་མ་ན་རྒྱལ་ཁབ་གང་ཚང་མེད་པ་བཟོ། ཡང་མ་ན་མི་རིགས་གཅིག་མེད་པ་བཟོ། ཡང་མ་ན་ཨ་ནི་དེའི་གི་ཆ་ཤས་ཅིག་མེད་པ་བཟོ་བ་ཡིན་ན་ཡང་ཨ་ནི་མི་རིགས་རྩ་མེད་ཁོངས་སུ་ཚུད་ཀྱི་ཡོད་རེད་ཟེར་ན། ང་ཚོ་ཚོ་དེ་བས་ཀྱང་མི་རིགས་རྩ་མེད་བཟོ་དགོས་རེད། ཨ་ནི་ད་ནི་ཆོས་དང་རིག་གཞུང་རྩ་མེད་བཏང་བ་རེད། ད་ལྟ་ཡིན་པ་རེད་འདུག་བ། འོ་ད་དེ་འདྲའི་ཅིག་ལ་ཨ་ནི་ཁོང་ལ་ག་རེ་ཟེར་ངོས་འཛིན་བྱས་པ་རེད། རྒྱ་མིས་བོད་ནང་སངས་རྒྱས་ཀྱི་རྗེས་འཇུག་པ་ཚོ་རྩ་མེད་བཟོ་ཐབས་བྱས་པ་དེ་ལ་ཁྲིམས་ཞིབ་ ཁྲིམས་ཞིབ་ཚོགས་པས་ཐེ་ཚོམ་གཙང་གཅོད་བྱས་འདུག་ད་རྒྱ་མི་དེ་ཚོ་གིས་ཨ་ནི་ཁ་སང་རྒྱ་མི་བོད་ནང་ལ་སངས་རྒྱས་ཀྱི་ཆོས་ལུགས་པའི་རྩ་མེད་བཟོ་ཡ་དེ་ཚོ་ཨ་ནི་ཁོ་ཚོ་གིས་ཁྲིམས་དོན་མཁས་པ་ཚོགས་པ་དེ་གིས་ཨ་ནི་མེད་པ་བཟོ་བར་བཟོ་ཡ་གི་ཐག་གཅོད་དེ་རྒྱ་མིས་བྱས་པ་རེད་ཟེར་ན་དེ་ཐག་གཙང་མ་བཅད་བཅད་བཞག་ད་ཆ་བསམ་གྱི་ཀ་རྒྱ་མིས་ཁྲིམས་ཁང་འདི་ལྟར་བྱེད་དགོས་པའི་རྒྱུ་མཚན་རྣམས་ང་ཚོས་མཐོང་ཐུབ། ད་ད་ལྟའི་ཆ་ལ་རྒྱ་མི་དེ་ཚོ་གིས་ཨ་ནི་ཁྲིམས་ཁང་ཁོ་རང་བྱས་ནས་བོད་ལ་སྡུག་པོ་བཏང་བའི་རྒྱུ་མཚན་དེ་ཨ་ནི་ང་ཚོ་མཐོང་ཐུབ་ཀྱི་རེད། ཐོག་མར་རྒྱ་མིས་ཟ་འདོད་བྱས་པར་དེར་རྒྱུ་མཚན་གསུམ་ཙམ་ཡོད། ད་འདི་གལ་ཆེན་པོ་རེད། ང་ཚོ་རྒྱ་མི་གིས་བོད་ཟ་འདོད་བྱས་པ་ལ་རྒྱུ་མཚན་གསུམ་ཡོད་རེད། བ། ད་རྒྱུ་མཚན་གསུམ་དེ་ག་རེ་རེད་ཟེར་ན་ལ། ང་ཡང་ན། རྒྱ་མིས་བོད་ཟ་འདོད་བྱས་པར་རྒྱུ་མཚན་གསུམ་ནི། རེད་བ། རྒྱ་མིའི་མི་འབོར་ལ་དཔག་པའི་སྡོད་ཡུལ་ནི་ཁོ་ཚོའི་སྡོད་ཡུལ་ས་གནོན་ལྟ་བུར་གོ་བ་ཟེར་ལ། ད་རྒྱ་མིའི་རེད་བ། མི་འབོར་ཁོང་བོད་མི་ཟེར་འཛམ་བུ་གླིང་ནས་མི་འབོར་ཆེ་ཤོས་ཅིག་རེད་བ། བྱས་ཙང་ཁོ་རང་ཚོའི་མི་འབོར་ལ་དཔག་པའི་ས་ཆ་དེ་དག་ས་འདང་གི་ཡོད་རེད། མ་འདང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ས་ཆ་དེ་དབང་དུ་བསྡུས་ནས་ཁོ་ཚོ་མི་མང་དེ་ཚོ་བསྡད་ས་གི་ས་སྣོན་མ་དེ་ཁོ་ཚོར་དགོས་དམིགས་ཡུལ་དང་པོ་དེ་རེད་བ། དམིགས་ཡུལ་གཉིས་པ་དེ་རྒྱ་ནག་འབྱོར་ཕྱུག་ཡོང་ཆེད་བོད་ཀྱི་གཏེར་ཁ་དབོར་འདྲེན་བྱས་པ། ད་ང་ཚོ་བོད་ནང་ལ་གཏེར་ཁ་དཔེ་མི་སྲིད་འབེལ་པོ་ཡོད་རེད་བ། བོད་མདོ་དབུས་ཁམས་གསུམ་ག་བ་ལ་ཡིན་ན་ཡང་གཏེར་ཁ་དཔེ་མི་སྲིད་ཕྱུག་པོ་ཡོད། ང་ཚོ་ཆུ་དང་ང་རང་ཚོ་གི་རང་བྱུང་ཁོར་ཡུག་ལ་དཔག་ནས་ང་ཚོས་གཏེར་ཁ་གང་བྱུང་མང་བྱུང་སྔོག་འདོན་བྱས་ཡོད་མ་རེད། བྱེད་ཆོག་གི་ཡོད་མ་རེད། རེད་བ། གསེར་འབར་གྱི་ཡིན་ཟེར་གསེར་ཏེ་ཏེ་ཏེ་སུ་ལོག་མཁན་དེ་ཚོས་གར་ས་གསེར་ཏེ་ཏེ་སྒྲུབ་མཁན་ཡོད་རེད་མ་གཏོགས་པ་དེ་འདྲའི་གི་ཨ་ནི་བས་རི་སློག་དང་ས་སློག་དེ་འདྲའི་གཏེར་ཁ་འབར་མཁན་ཁོ་ན་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གཅིག་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་དགོས། གཉིས་ནས་ང་ཚོའི་བོད་པ་འདི་ཚོ་གི་དེ་འདྲའི་གི་འདོད་པ་ཆེན་པོ་ཡོད་མ་རེད། རེད་བ། ཟས་གོས་གནས་མལ་ནི་འགྲིག་འགྲོ་བ་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ད་འདུག་ད་ལྟ་བར་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་ནང་ལ་གཏེར་ཆེན་པོ་ཡོད། གཏེར་མ་ཕྱུག་པོ་ཡོད། དེ་ཡོད་པ་དེ་རྒྱ་མིས་ཧ་གོ་ནས་ཨ་ནི་ང་ཚོས་ཁོ་རང་ཚོ་རྒྱ་ནག་ཕྱུག་པོ་ཡོང་ཡག་གི་ཆེད་དུ་ཨ་ནི་ང་ཚོ་གི་གཏེར་ཁ་མང་པོ་ཅིག་ཨོ་དེ་ད་དེ་ལྟར་རེད་བ། དཔེར་ན་ང་ཚོ་པའི་བོད་ས་ཆ་ཡོངས་ལ་ཚོ་དམིགས་བསལ་མངའ་རིས་ཕྱོགས་བསམ་ར་ལ་པའི་རྡོ་སོལ་གཏོར་ཞེ་པོ་ཅིག་གཏེར་ཁ་ཞེ་པོ་ཅིག་ཡོད་རེད། པའི་རི་རི་སྟོང་པ་བཟོས་པ་དེ་ང་ཚོ་ཧ་གོ་ཡོད་རེད། དེ་ཁོ་རང་ཚོའི་དམིགས་ཡུལ་ག་རེ་ཟེར། དམིགས་ཡུལ་གཉིས་པ་དེ་རེད། རེད་བ། དམིགས་ཡུལ་གསུམ་པ་དེ་ག་རེ་རེད་ཟེར་ན། འཛམ་གླིང་ཡོངས་རྫོགས་དབང་དུ་བསྡུ་མི་ཐུབ་ཀྱང་གླིང་ཆེན་ཨེ་ཤེ་ཡ་གང་མགྱོགས་དབང་འཛིན་བྱེད་རྒྱུ་ཐོག་མ་ནས་བོད་ས་བཟུང་དགོས་པ་ཁོ་རང་ཚོའི་ཁ་ནས་བརྗོད་ཀྱི་ཡོད་པ་རེད། ཁོ་ཚོའི་དམིགས་ཡུལ་གཙོ་བོ་དེ་འཛམ་བུ་གླིང་ཡོངས་རྫོགས་དབང་དུ་བསྡུ་ཡས་ཀྱི་འཆར་གཞི་རེད། ད་འཛམ་བུ་གླིང་ཡོངས་རྫོགས་དབང་དུ་བསྡུ་མ་ཐུབ་པ་ཡིན་ན་ཡང་གླིང་ཆེན་ཨེ་ཤེ་ཡ་དེ་ཨ་ནི་གང་མགྱོགས་མགྱོགས་ཅིག་དབང་དུ་བསྡུ་ཡ་ལ་དེའི་གི་གོམ་པ་དང་པོ་དེ་ག་རེ་དགོས་དགོས་རེད་ཟེར་ན་ཨ་ནི་བོད་དེ་ཨ་ནི་དབང་དུ་བསྡུ་དགོས་རེད། རེད་བ། ད་ཁོ་རང་ཚོ་དམིགས་ཡུལ་འདི་གསུམ་ལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་དེ་ག་རེ་ཟེར་ན་དབང་དུ་བསྡུ་ཡ་གི་ཨ་ནི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་རེད། ད་ཁོ་ཚོ་གསུམ་པ་དོན་ཚན་གསུམ་རེད་བ། ད་དང་པོ་དེ་ག་ལ་རེད་ཟེར་ན་ང་ཚོ་བོད་དུ་ས་རྒྱ་ཆེན་པོ་ཡོད་ཀྱང་བོད་མི་ས་ཡ་དྲུག་ས་ཡ་བདུན་བརྒྱད་ཙམ་ལས་མེད་རེད་བ། བོད་ནང་ལ་ས་ཆ་དཔེ་མི་སྲིད་ཆེན་པོ་ཡོད་རེད། བོད་མི་ས་ཡ་བདུན་བརྒྱད་ལས་མ་ཡོད་མ་རེད། རྒྱ་མི་ས་ཡ་600་ལྷག་ཙམ་ཡོད་པ་བོད་མི་ས་ཡ་ད་དཔེ་མི་འབོར་ཁོ་ན་ས་ཡ་600་ལྷག་ཙམ་ཡོད་རེད། ལོ་རེ་ས་ཡ་མང་པོ་འཕར་གྱི་དེ་སྒང་ལ་ད་དུང་ལོ་རེ་རེ་རེ་བྱས་ན་ས་ཡ་འཕར་གྱིན་འཕར་གྱིན་བྱེད་ཀྱི་རེད། ཁོ་ཚོ་མུ་གེ་དཀའ་ངལ་ཡང་ཡང་ཡང་ཡོང་གི་ཡོད་པར་བརྟེན། ད་ཁོ་ཚོ་རྒྱ་མི་ནང་ལ་ཨ་ནི་མུ་གེ་གི་དཀའ་ངལ་ཡང་ཡང་ཡང་ཡོང་གི་ཡོད་པར་དེར་བརྟེན་བོད་འདི་ཁོ་ཚོའི་ཚོའི་སྡོད་ཡུལ་ས་གནོན་ལྟ་བུར་དགོས་ཀྱི་ཡོད་པ་རེད། བྱས་ཙང་བོད་ས་ཡ་དེ་ཨ་ནི་ཁོ་རང་ཚོ་བསྡད་ཡག་གི་ས་གནོན་མ་དེ་དགོས་ཡོད་པ་ནང་བཞིན་གྱི་ད་ལྟ་བོད་ནང་ལ་རྒྱ་མི་ག་ཚོད་ག་ཚོད་གནས་སྤོས་ཚར་བ་རེད། བོད་ནང་ལ་རྒྱ་མི་ག་ཚོད་ག་ཚོད་བསྡད་ཚར་ཡོད་རེད། ཁོ་རང་ཚོ་དམིགས་ཡུལ་དང་པོ་འགྲུབ་འགྲོ། རེད་བ། གནས་ཚུལ་དངོས་ཡོད་ཀྱི་ཆ་ནས་ཀྱང་བོད་དུ་རྒྱ་རིགས་སོ་ནམ་པ་མང་པོ་གཞིས་ཆགས་བྱས་ཡོད་ཅིང་། རེད་བ། ཡ་ད་བསྡད་ཡོད་རེད་བ། གཞིས་མང་པོ་ཆགས། ནམ་ཞིག་རྒྱ་རིགས་འབོར་ཆེན་གྲངས་མང་པོ་དང་ད་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཨ་ནི་རྒྱ་མི་མི་འབོར་མང་པོ་ཞིག་བོད་ནང་སླེབས་ཡོང་རེད་ཟེར། བོད་མི་ཉུང་ངུར་གྱུར་པའི་དུས་སྐབས་ཤིག་ལ་དམིགས་ཡུལ་འཛིན་གྱི་ཡོད་པ་རེད། བྱས་ཙང་བོད་མི་དེ་ཉུང་ཤས་ཆགས་འདུག་རེད་བ། ད་དེ་ཁོང་ཚོ་དམིགས་ཡུལ་འགྲུབ་འདུག་ད་ལྟའི་ཆར་བོད་མི་སོ་ནམ་པ་ཚོས་རྒྱ་མིའི་སོ་ནམ་པ་ཚོའི་གནས་སྟངས་ལས་ཀྱང་སྡུག་པ་བཟོས་ཡོད་པ་རེད། སྔོན་མ་བོད་དེ་བོད་པའི་ཞིང་པ་དང་ཞིང་འབྲོག་གཉིས་ཡོད་པའི་ནང་ནས་བོད་མི་ཨ་ནི་ཞིང་པ་ལ་བརྟེན་བསྡད་མཁན་འཚོ་བ་བརྟེན་བསྡད་མཁན་ག་ཚོད་ག་ཚོད་ཡོད་རེད་བ། ད་དེ་ཚོ་སོ་ནམ་པ་དེ་ཚོ་སྙིང་སྙིང་རྗེ། དེ་ཚོ་སྐྱོ་པོ་ཆགས། བོད་པ་དེ་དངོས་གནས་སོ་ནམ་བརྟེན་བསྡད་མཁན་སྙིང་སྐྱོ་པོ་ཆགས། ཨ་ནི་རྒྱ་མི་དེ་ཚོ་ཨ་ནི་ཕྱུག་པོ་ཆགས་འགྲོ་གི་རེད། རེད་བ། བོད་ཀྱི་ལོ་རྒྱུས་ནང་མུ་གེ་བྱུང་བ་མེད་ཀྱང་ད་ཆ་ བོད་དུ་མུ་གེ་ཚབས་ཆེན་པོ་བྱུང་ཚབས་ཆེན་ཡོད་འདུག་ཟེར་བ་དེ། བོད་ནང་ལ་མུ་གེ་བྱུང་བ་ཟེར་གནས་ཚུལ་ཁོ་ན་རྒྱལ་རབས་ལོ་རྒྱུས་ནང་བྱུང་ཡོད་མ་རེད། ཡིན་ན་ཡང་ད་དེ་འདྲའི་སྐབས་སུ་རྒྱ་མིས་བོད་ཕྱི་ལོ་1959་རྗེས་ལ་ཨ་ནི་བོད་ནང་ལ་མུ་གེ་བྱུང་བའི་གནས་ཚུལ་མང་པོ་ཡོད་རེད། ད་གཉིས་པ་དེ་རེད་བ། གཉིས་པ་ག་ལ་རེད་ཟེར་ན། གཉིས་པ་དེ་རྒྱ་ནག་ཕྱུག་པོ་ཡོང་ཡག་ཆེད་དུ་གཏེར་དེ་རེད་བ། ང་ཚོའི་ཡུལ་དུ་ས་གཏེར་མང་པོ་ཕྱུག་པོ་ཡོད་ཀྱང་ང་ཚོའི་འཇིག་རྟེན་གྱི་ཡུལ་ལའང་འདོད་པ་ཆེན་པོ་མིན་སྟབས་ད་ཕན་བེད་སྤྱོད་བྱས་ཡོད་པ་མ་རེད་ཟེར། ད་ང་རང་ཚོ་གཏེར་ཁ་དཔེ་མེད་ཆེན་པོ་ཡོད་དེ་ད་ལྟ་བར་དུ་ང་ཚོའི་རྒྱུ་ནོར་ལ་ཨ་ནི་ཧམ་པ་མེད་པའི་རྒྱུ་མཚན་ལ་བརྟེན་ནས། རེད་བ། ཨ་ནི་ང་ཚོའི་གཏེར་ཁ་དེ་ཚོ་ད་ལྟ་བར་དུ་སྦས་ཡོད་མ་རེད། གཏེར་ཁ་བསྔོགས་ཡོད་མ་རེད། རྒྱ་མིས་བོད་དུ་འཛུགས་སྐྲུན་རྒྱ་ཆེན་བྱེད་ལུགས་ཟེར་བ་དེ་དེ་འདྲ་ཡིན་ན་ཡང་དེ་དག་བོད་ཕན་ཆེད་མ་ཡིན་པར་རྒྱ་ནག་འབྱོར་ཕྱུག་ཡོང་བའི་ཆེད་དུ་ཡིན། ད་རྒྱ་མིས་ག་རེ་ཟེར་ན་བོད་ལ་ཕན་པའི་ཆེད་དུ་ཨ་ནི་ང་ཚོ་གཏེར་ཁ་སྔོག་གི་ཡོད་ལབ་རེད་པ་དེ་ཡིན་ན་དངོས་གནས་དྲང་གནས་ག་རེ་ཁོ་རང་ཚོ་གི་འབྱོར་ཕྱུག་པོ་ཡོང་ཡག་ཆེད་དུ་ཨ་ནི་རྒྱ་ནག་ལ་དབོར་འདྲེན་བྱེད་དགོས་རེད། ད་གསུམ་པ། ད་གསུམ་པ་དབང་དུ་བསྡུ་ཡས་དེ་ལ་འོ་རེད། རྒྱ་མི་རྒྱལ་མཚམས་རིང་མིན་ལུགས་ལུགས་ཟེར་བའི་བསམ་བློ་འཁྱེར་སོ་འཛམ་གླིང་ཡོངས་རྫོགས་མིན་ནི་ཡང་ད་རྒྱ་མི་ཡིན་རྒྱུ་ག་ལ་བར་ཟེར་ན་རྒྱལ་མཚམས་རིང་མིན་དང་རྒྱལ་མཚམས་རིང་མིན་ཟེར་དུས་ང་ཚོའི་ས་མཚམས་འདི་ཡིན་ལབ་ཡ་མེད། ཚང་མ་ཁོ་རང་ཚོ་དབང་དུ་བསྡུ་ཡ་ལ་དེ་འདྲའི་དེ་བསྡུ་ཐུབ་ཀྱི་དེ་མ་རེད་དེ་ལ། གླིང་ཆེན་ཨེ་ཤེ་ཡ་གང་མགྱོགས་སུ་ཟིན་རྩིས་བྱས་ནས་ཡོད་པ་དང་། ད་དེའི་ནང་ནས་གླིང་ཆེན་ཨེ་ཤེ་ཡ་དེ་རྒྱ་མིའི་གི་དབང་འོག་བསྡུ་ཡས་ཀྱི་ཨ་ནི་སེམས་གཏིང་ནས་ཡོད་རེད། ཡོད་པ་དང་བོད་ས་བཟུང་བ་ནི་གོམ་རིམ་དང་པོ་དེ་ཡིན་ལུགས་ཁོ་རང་ཚོ་ཁ་ནས་བརྗོད་ཀྱི་ཡོད་པ་རེད། བྱས་ཙང་གླིང་ཆེན་ཨེ་ཤེ་ཡ་དེ་གང་མགྱོགས་མགྱོགས་མངའ་འོག་ལ་བསྡུ་ཡས་ཀྱི་ཐོག་མ་དེ་ལས་ཀ་དང་པོ་དེ་ཨ་ནི་བོད་དེ་ཨ་ནི་ཟིན་དགོས་ཁོ་རང་ཚོ་ཁ་ནས་ལབ་དགོས་རེད། རེད་པ། ངས་རང་དམག་ཇུས་མཁས་པའི་ཕྱོགས་ལ་མེད་ཅིང་། ད་རྒྱལ་བ་རིན་པོ་ཆེ་ཅིག་དང་དམག་ཇུས་ལ་དེ་འདྲ་ཞིག་མཁས་པ་མེད་གསུངས་ཡོད། བསམ་སྦྱོར་དེ་དག་རྒྱང་ཐག་ཆེས་རིང་པོར་ཆོད་ན་ཡང་། ཨེ་ཤེ་ཡའི་ནང་དམག་དོན་གྱི་ས་ཆ་གནད་འགག་ཆེ་བ་བོད་ལྟ་བུ་ཨེ་ཡོད་གསུངས། ཅིག་ན་རྒྱལ་བ་རིན་པོ་ཆེ་དམག་དོན་མཁས་པ་དང་དེ་འདྲ་མེད། ཡིན་ན་ཡང་ལ། དམག་དོན་གྱི་དམག་འཐབ་ས་ཞིག་གི་ས་ཆ་ཡག་ཤོས་དེ་ག་རེ་ཆགས་པ་རེད་ཟེར་ན་བོད་ས་འདྲ་བོ་དེ་ཕལ་ཆེར་འཛམ་གླིང་ནང་ཡོད་ཀྱི་མ་རེད། དེང་དུས་ཀྱི་མཚོན་ཆའི་རིགས་ཡོད་ན་བོད་ཀྱི་རི་ཁུལ་རྣམས་གཏོར་བཤིག་དཀའ་བའི་བཙན་ས་ལྟ་བུ་ཡིན། རེད་བ་ཡང་དེང་དུས་ཀྱི་མཚོན་ཆ་དེ་ཚོ་ད་བཞག་ས་རི་བོད་ཀྱི་རི་ཁུལ་དེ་ཚོ་བཞག་ན་ལམ་སང་གཏོར་ཐུབ་ཀྱི་ཡོད་མ་རེད། རེད་བ། ས་ཁུལ་དེ་ནས་རྒྱ་གར་དང་འབར་མ་པ་ཀི་སི་ཐན་དང་། ལྷོ་ཨེ་ཤ་ཡའི་ས་ཁུལ་ཁག་ཏུ་དམག་བཀོད་ཀྱི་འཛིན་བཟུང་དང་ངན་འཛུལ་ལྟ་བུ་ཁོང་ཚོའི་ཆོས་ལུགས་རྩ་གཏོར་ཆོས་མེད་ཀྱི་བྱ་སྤྱོད་ཁྱབ་སྤེལ་བཅས་བྱེད་ཐུབ། རེད་བ། ད་ང་ཚོ་བོད་ནས་བསམ་བཏང་བ་ཡིན་ན་ཨ་ནི་འབར་མ་བྱས་པ་ཀི་སི་ཐན་བྱས་ལྷོ་ཨེ་ཤ་ཡ་དེ་ཚང་མ་ལ་དཔེ་མི་སྲིད་དམག་རྒྱབ་བདེ་པོ་ཞེ་པོ་ཅིག་ཡོད་རེད། རེད་བ། མ་ལ། རེད་བ། འོ་བྱས་ཙང་མ་ལ་དམག་རྒྱབ་ཀྱི་ཡིན་ན་རེད། ཨ་ནི་བཙན་དབང་བྱས་ན་རེད་ན་རེད། ག་རེ་བྱས་ན་བྱེད་བདེ་པོ་ཞེ་པོ་ཅིག་ས་ཆ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཟེར་བོད་དེ་མཐོ་སྒང་ཆགས་བསྡད་ཡོད་རེད་བ། རྒྱ་མིས་བོད་ནང་གནམ་གྲུའི་འབབ་ཐང་18་ཙམ་དང་དེ་ད་རྒྱ་མི་གིས་བོད་ནང་ལ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་བོད་ནང་ལ་རྒྱ་མི་གིས་གནམ་ཐང་18་ཙམ་གསར་དུ་བཟོས་ཡོད་རེད། དྲག་ཆས་ཀྱི་འཁོར་ལམ་དྲ་བ་ལྟ་བུ་བཟོས། ད་ནང་བཞིན་གྱི་ད་དྲག་ཆས་གོ་ཆ་ཟེར་དཔེ་མེད་དྲ་བ་ནང་བཞིན་དཔེ་མི་སྲིད་མང་པོ་བཞག་ཡོད་རེད། རྒྱ་གར་ནས་དམག་འཐབ་བྱེད་རྩིས་མེད་པ་གསལ་བོ་ཤེས་ཀྱི་ཡོད། ད་རྒྱ་གར་ནས་ཨ་ནི་དམག་འཐབ་བྱེད་ཀྱི་མེད་རེད་ཟེར་ན་ཁོང་ཚོ་གསལ་བོ་ཧ་གོ་རེད། ད་དེང་སང་ད་གཞི་ནས་ཁོང་ཚོ་ཧ་གོ་རེད། ཁོ་ཚོའི་དམག་གི་རྟེན་གཞི་རྣམས་རྒྱ་སྐྱེད་བྱེད་བཞིན་ཡོད་པ་བྱས་ཙང་རྒྱ་མི་དེ་ཚོ་གིས་ཨ་ནི་དམག་དེ་ཚོ་ཨ་ནི་རྒྱ་སྐྱེད་ཀྱིན་རྒྱ་སྐྱེད་བྱེད་ཀྱི་ཡོད་རེད། ལོ་10་ཙམ་གྱི་གོང་རྒྱ་མིས་བོད་དུ་བཙན་འཛུལ་ཐོག་མར་བྱེད་སྐབས་གནས་ཚུལ་འདི་དག་ཕལ་ཆེ་བ་ཁོ་ཚོའི་བསམ་ཡུལ་དུ་ཡོད་པའི་ཡིད་ཆེས། བསམ་ཡུལ་དུ་ཡོད་པའི་ཡིད་ཆེས་ཡོད། བྱས་ཙང་ད་ལོ་10་སྔོན་གྱི་གོང་ལ་རེད་བ། བོད་ལ་ཨ་ནི་བཙན་འཛུལ་མ་བྱས་པའི་ཐོག་མའི་སྐབས་སུ་ཨ་ནི་ཁོ་རང་ཚོའི་དམིགས་ཡུལ་དེ་འོ་དེ་འདི་འདྲའི་ཞིག་མང་པོ་ཞིག་དབང་དུ་བསྡུ་ཡ་གི་ཨ་ནི་བསམ་པ་དེ་ཡོད་རེད། སྐབས་དེར་ཁོང་ཚོ་ཁྲིམས་མཐུན་དུ་འཛུལ་ནས་བོད་དུ་བཙན་ཤུགས་ཀྱིས་ཟ་སྤྱོད་ཐུབ་པར་བསམ་ཞིང་། རེད་བ། ད་དེ་དུས་ག་ལ་ཁོང་ཚོ་རྫུན་མ་བྱས་ནས་རེད་བ་ཡ། མཐུན་པོ་ཡིན་མདོག་མདོག་ཡག་པོ་ཡིན་མདོག་མདོག་འཇམ་པོ་ཡིན་མདོག་མདོག་བྱས་ན་བོད་དེ་ཚོ་ལ་མགོ་སྐོར་བཏང་ནས། ཟ་ཐུབ་པར་བསམ་གྱིན་སྲོག་དང་དཔལ་འབྱོར་གྱི་འགྲོ་གྲོན་དང་སྐྱོན་བརྗོད་ཇི་སྙེད་ཅིག་ཡོང་གི་ཡོད་ཀྱང་གོང་གི་རྒྱུ་མཚན་གསུམ་དང་ལྷག་པར་གསུམ་པ་དེར་བརྟེན་ནས་ལས་དོན་འདི་དག་ལག་ལེན་མཇུག་སྐྱོང་བྱེད་དགོས་བྱུང་བ་རེད། བྱས་ཙང་ད་གོང་གི་དམིགས་ཡུལ་གསུམ་བྱས། དེ་ནས་དམིགས་བསལ་དེ་གའི་ཨ་ནི་གསུམ་པ་དེ་ཨ་ནི་གླིང་ཆེན་ཨེ་ཤེ་ཡ་གང་མགྱོགས་མགྱོགས་ཨ་ནི་མངའ་འོག་ཏུ་བསྡུ་ཡ་འདི་ལ་ཨ་ནི་ཁོང་ཚོ་གིས་ཨ་ནི་དཔེ་མུ་མཐུད་ནས་ཨ་ནི་ལས་ཀ་བྱས་ཡོད་རེད། ལག་བསྟར་བྱས་ཡོད་རེད། འོ་ཡ་ད་12པའི། བོད་ནང་རྒྱ་མིས་མནར་གཅོད་བཏང་བ་དང་གཏོང་བཞིན་པར་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་ལ་དྲན་སྐུལ་གནང་རྒྱུ། ད་བོད་ནང་ལ་རྒྱ་མིས་ཀྱི་མནར་གཅོད་བཏང་དང་གཏོང་བཞིན་པ་དེ་ཚོ་ཨ་ནི་རྒྱ་མི་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་མི་མང་ལ་དྲན་སྐུལ་གནང་དགོས་རེད། ངས་མི་མང་དང་མི་མང་གི་རེ་འདུན་དམིགས་ཡུལ་རྣམས་ལ་གཏོར་བཤིག་གཏོང་བཞིན་ཡོད་སྟབས་ངས་རང་སྐྱབས་བཅོལ་དུ་གནས་པའི་རིང་། རེད་བ། ད་རྒྱལ་བ་རིན་པོ་ཆེའི་མི་མང་དང་ང་ཚོ་གི་རེ་བ་དམིགས་ཡུལ་དེ་ཚོ་ཨ་ནི་རྒྱ་མི་གིས་གཏོར་བཤིག་བཏང་དང་གཏོང་བཞིན་པ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ལ་བཙན་བྱོལ་ལ་བཞུགས་པའི་རིང་ལ། བོད་ནང་ཇི་བྱས་དང་དེང་སྐབས་ཇི་ལྟར་བྱེད་བཞིན་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་དང་དཔེ་དེབ་འདི་དག་བརྒྱུད་འཛམ་གླིང་རྒྱ་ཆེའི་མི་མང་ལ་དྲན་སྐུལ་གཏོང་རྒྱུ་དང་། ད་བོད་ནང་ལ་སྔར་སྔོན་མ་ག་རེ་བྱས་ཡོད་མེད། དེང་སྐབས་ག་རེ་བྱེད་ཀྱི་ཡོད་མེད། འདི་མཉམ་འབྲེལ་རྒྱལ་ཚོགས་དང་ད་ནང་བཞིན་དཔེ་དེབ་འདི་འཛམ་བུ་གླིང་འདི་གར་རྒྱལ་བ་རིན་པོ་ཆེ་མཛད་རྣམ་འདིའི་བརྒྱུད་ནས་ཨ་ནི་འཛམ་གླིང་མི་མང་ལ་འོ་ད་སྡུག་པོ་འདི་འདྲ་ཞིག་བཏང་བྱུང་ལབ་ནས་ཨ་ནི་དྲན་སྐུལ་ཞུ་གི་ཡོད། ང་ཚོས་མཉམ་དུ་རང་དབང་གི་ཡུལ་དུ་མཐར་འབྱོར་བོད་མི་ཚོར་བདག་སྐྱོང་བྱེད་རྒྱུ་དང་མ་འོངས་པའི་འཆར་འགོད་བྱེད་རྒྱུ་བཅས་པ་ཧུར་བརྩོན་བྱེད་རྒྱུ་ཙམ་ཡིན། ད་རྒྱལ་བ་རིན་པོ་ཆེ་ད་ལྟ་བཙན་བྱོལ་དུ་ཕེབས་བསྡད་མཁན་མི་སླེབས་བསྡད་མཁན་མི་དེ་ཚོ་བྱས་ཨ་ནི་མ་འོངས་པ་ལ་ཨ་ནི་འཆར་འགོད་དེ་ཡི་གི་ཆེད་དུ་ཨ་ནི་འཆར་འགོད་ག་འདྲ་ཞིག་བྱེད་དགོས་ཡོད་མེད་འོ་འདི་ཚོ་ལ་ཨ་ནི་ཐབས་ཤེས་གནང་དང་བརྩོན་འགྲུས་གནང་བཞིན་པ་ཡིན་གསུངས། ད་18དེ་19དེ་རེད་བ། ད་19དེ་བཙན་བྱོལ་ཕེབས་སྐབས་༸གོང་ས་མཆོག་སྐུ་འཁོར་ཙམ་མིན་པར་དེ་མིན་བོད་རིགས་དྲག་ཞན་ཚང་མར་དཀའ་ངལ་ཅི་རིགས་འཕྲད་ཡོད། ད་བཙན་བྱོལ་ལ་ཕེབས་པའི་སྐབས་སུ་གོ་ར་རྒྱལ་བ་རིན་པོ་ཆེ་སྐུ་འཁོར་ཙམ་མ་ཡིན་པའི་སྒེར་བ་ད་ནང་གི་བོད་མི་དྲག་པ་རེད། བོད་མི་སྐྱོ་བ་རེད། ཚང་མ་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་ཟེར་དགོས་རེད། འོག་ནས་རང་ཡུལ་བཞག་པའི་རྗེས་སུ་འགྲོ་དཀའ་བའི་ཧི་མ་ལ་ཡའི་རི་རྒྱུད་དང་། ད་རྒྱལ་བ་རིན་པོ་ཆེ་ཨ་ནི་ང་རང་ཚོ་བོད་པའི་ཡུལ་བཞག་ནས་འདུག་སེ་ཕེབས་འགྲོ་སྐབས་སུ་ཧི་མ་ལ་ཡའི་རི་རྒྱུད་ཅིག་བྱས། རྒྱ་དམག་གི་ཉེན་ཆེ་དཀའ་ཚེགས་ཆེན་པོ་མ་དོར་བར་བོད་མི་སྟོང་ཕྲག་60ལྷག་ཙམ་ངེད་ཚོའི་མཉམ་དུ་སྐྱབས་བཅོལ་དུ་རིམ་འབྱོར་བྱུང་དང་འབྱུང་རྒྱུ་དེ་རྣམས། ད་རྒྱལ་བ་རིན་པོ་ཆེ་ཙམ་མ་ཟད་པས། ཨ་ནི་ད་ནི་རྒྱ་དམག་གི་འཇིགས་སྐྲག་དང་དཀའ་ངལ་འདི་འདྲས་བཏང་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་བོད་མི་སྟོང་ཕྲག་ག་ཚོད་སྟོང་ཕྲག་60ལྷག་ཙམ་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཨ་ནི་འདུག་སེ་བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད། རྣམས་རིགས་གཅིག་ཁོ་ན་མ་ཡིན་པར་དངོས་འབྲེལ་མི་མང་གི་ཚབ་ལྟ་བུ་ཡིན། ད་འདི་ཚོ་ལ་ཕེབས་སྟོང་ཕྲག་60ཡོད་པ་དེ་ཚོ་ཨ་ནི་བོད་པ་ཚང་མ་གིས་ཨ་ནི་སྐུ་ཚབ་འདྲ་པོ་ཆགས་བསྡད་ཡོད་རེད། དེའི་ཁྲོད་དུ་ང་ཚོའི་ཡུལ་ནས་སྙན་གྲགས་ཅན་བླ་མ་དང་མཁས་པ་དང་དྲག་རིགས་སྟོང་ཕྲག་དག་ཀྱང་འདིའི་ནང་ལ་སུ་ཡོད་རེད་ཟེར་ན། ཨ་ནི་སྙན་གྲགས་ཅན་ཟེར་ན་སྐད་གྲགས་ཆེ་བའི་བླ་མ་བྱས། ད་ནི་མཁས་པ་བྱས། ད་ནི་དྲག་རིགས་5000ཙམ། གཞུང་ཞབས་གང་འཚམ་ག་ལ་གང་འཚམ་ཅིག་ཚོང་རིག་པ་བྱེད་མཁན། ད་ཡང་དམག་མི་གཉོམ་ཆུང་སོ་ནམ་པ་མང་པོ། ད་ནི་འབྲོག་པ་རིགས། ལག་ཤེས་སོགས་ཡོད་པར། ད་འདི་ཚོ་ཚང་མ་ཨ་ནི་དེའི་ནང་མཉམ་དུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ཡོད། ཁོ་ཚོ་ཕལ་ཆེ་བ་འགྲོ་ལམ་ནས་ང་ཚོ་ལས་དཀའ་ངལ་དང་། ད་ཁོ་ཚོ་ཚུར་ལ་ཡོང་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ལས་ལྷག་པ་ཁོ་ཚོ་དཀའ་ངལ་མང་འཕྲད་འདུག་ཉེན་ཁ་ཆེ་བ་དང་། ད་ནི་ཉེན་ཁ་ཡང་དཔེ་མི་སྲིད་ཆེན་པོ་བྱུང་འདུག་འགའ་ཞིག་ནས་རང་གི་ནང་མི་རྣམས་མཉམ་འཁྲིད་བྱེད་ཐུབ་ན་ཡང་། ད་ཁ་ཤས་ནང་མི་ཚོ་མཉམ་དུ་འཁྲིད་ཐུབ་ཡོད་དེ། བྱིས་པ་མང་པོ་ལ་ཕྲན་གྱི་ངལ་དུབ་འོག་འདས་གྲོངས་སུ་གྱུར་འདུག་བྱིས་པ་མང་པོ་ལ་ཕྲན་གྱི་ངལ་དུབ་འོག་འདས་གྲོངས་སུ་གྱུར་ཙང་། བྱིས་པ་མང་པོ་ཆུང་ཆུང་མང་པོ་ཞིག་ལ་མང་པོ་ཞིག་འཛག་དགོས་བྱུང་སོང་ན། འདི་འདྲའི་གི་ལ་དུག་དང་འདི་འདྲའི་ཕོག་ནས་ཨ་ནི་བྱིས་པ་མང་པོ་ཞིག་ཨ་ནི་འདས་གྲོངས་སུ་བྱུང་འདུག་སྐྱེ་བ་མང་པོ་ཞིག་དམག་འཐབ་སྐབས་རང་གི་ཆུང་མ་དང་བུ་ཕྲུག་རྒྱ་མིའི་མངའ་འོག་ཏུ་ལུས་པ་དེ་རྣམས་སྡུག་བསྔལ་སྣོན་མ་ལྟ་བུ་རེད་ཟེར། སྐྱེ་བ་མང་པོ་ཞིག་ཨ་ནི་སུ་ལ་རྒྱ་དམག་རྒྱག་གིན་རྒྱག་གིན་སྲུང་མ་དེ་ཚོ་ཡོང་དུས་ག་ལ་རང་གི་བུ་ཕྲུག་དང་ཆུང་མ་མང་པོ་ཞིག་ཨ་ནི་མ་ལ་ཨ་ནི་ལས་དེ་རང་བོད་ནང་ལས་དེ་འོ་དེ་འདྲས་ཀྱི་ཨ་ནི་ཁོ་དཔེ་མི་སེམས་སྡུག་དཔེ་མི་སྲིད་བྱུང་བ་རེད། རེད། ད་20བཙན་བྱོལ་དུ་འབྱོར་མཚམས་རོགས་རམ་དང་འབྲེལ་བའི་གནས་སྟངས་སྐོར། ད་བཙན་བྱོལ་དུ་འབྱོར་ཚར་བའི་རྗེས་ལ་ཨ་ནི་ད་བོད་བཙན་བྱོལ་གཞུང་ལ་ཨ་ནི་རོགས་རམ་ག་འདྲ་རག་པ་རེད། ད་འདི་སྐོར་དུ་རེད། བཙན་བྱོལ་བ་རྣམས་དེང་སྐབས་རྒྱ་གར་དང་འབྲུག་འབྲས་ལྗོངས་བལ་ཡུལ་བཅས་པར་ཁ་ཐོར་གྱིས་གནས་འཁོད་ཡོད་ཅིང་། ད་ཡ་ད་བཙན་བྱོལ་བ་དེ་དེང་སང་ག་པར་བཞུགས་ཡོད་རེད་ཟེར་ན། རྒྱ་གར་བྱས། འབྲུག་བྱས། ཨ་ནི་འབྲས་ལྗོངས་བྱས། བལ་ཡུལ། འོ་དེ་ཚོ་ལ་ཨ་ནི་དཔེ་མི་སྲིད་ཁ་ཐོར་ནས་ཨ་ནི་འདུག་སེ་གནས་བསྡད་ཡོད་རེད། རྒྱ་གར་ནང་མི་མང་གི་ རྒྱ་གར་ནང་གི་མི་སྣ་གྲགས་ཅན་བསམ་ཚུལ་འདྲ་མིན་འགའ་ཞིག་ནས་དབུས་སྐྱོབ་གསོ་ཚོགས་པ་ཞིག་བཙུགས་ཏེ་རྒྱ་གར་གཞུང་དང་མཉམ་དུ་ང་ཚོས་མི་མང་ལ་རོགས་རམ་བྱེད་ཀྱི་ཡོད་པ་རེད། ད་རྒྱ་གར་ནང་ལ་ཨ་ནི་སྐྱོབ་གསོ་ཚོགས་པ་ཟེར་མཁན་ཅིག་བཙུགས་ནས་ཨ་ནི་རྒྱ་གར་གཞུང་དང་མཉམ་འབྲེལ་བྱས་ནས་ཨ་ནི་ང་ཚོ་བོད་པ་དེ་ཚོ་ལ་ཨ་ནི་རོགས་པ་གནང་གི་ཡོད་རེད། ཡུལ་ཕྱོགས་འདྲ་མིན་གཞན་དག་མང་པོ་ཡང་དང་བླངས་སྐྱོབ་གསོ་ཚོགས་ཁག་ནས་དངུལ་དང་བཟའ་ཆས་དང་གྱོན་གོས་དང་སྨན་སོགས་རོགས་རམ་བྱེད་བཞིན་ཡོད། ད་ནི་རྒྱ་གར་མ་ཡིན་པའི་གི་ལུང་པ་ག་བ་ག་ས་ནས་རེད་བ། མང་པོ་ནས་ཨ་ནི་དང་བླངས་ཀྱི་ཐོག་ནས་སྐྱོབ་གསོ་བྱས། སྐྱོབ་གསོ་ནང་ལ་དངུལ་བྱས། བཟའ་ཆས་བྱས། ཨ་ནི་ད་ནི་གྱོན་གོས་བྱས། ཨ་ནི་སྨན་སོགས་ད་དེ་འདྲས་ཀྱི་རོགས་པ་ཞིག་གནང་གི་ཡོད་རེད། ད་དེ་ནང་ནས་རོགས་པ་གནང་མཁན་དེ་དབྱིན་ཇི་བྱས། ཨ་རི་བྱས། ཨོ་སི་ཀྲོ་ལི་ཡ་བྱས། ནིའུ་ཛི་ལན་བཅས་ཀྱི་གཞུང་ནས་ང་ཚོའི་བུ་ཕྲུག་ཚོ་སློབ་སྦྱོང་གི་དོན་དུ་རོགས་རམ་གནང་ཡོད་པ་རེད། འོ་ད་དབྱིན་ཇི་བྱས། ཨ་རི་བྱས། ད་ནས་ཨོ་སི་ཀྲོ་ལི་ཡ་བྱས། ནིའུ་ཛི་ལན་འདི་ཚོ་གིས་ང་ཚོའི་བུ་ཕྲུག་གི་ཤེས་ཡོན་གྱི་ཆེད་དུ་དམིགས་བསལ་རོགས་རམ་གནང་ཡོད་རེད། ལྷོ་ཝེད་ནམ་གཞུང་ནས་འབྲས་ཀྱི་རོགས་རམ་གནང་འདུག་ད་འབྲས་རོགས་རམ་གནང་རྒྱུ་ཝེད་ནམ། ལྷོ་ཝེད་ནམ། འོ་དེ་ནས་ཨ་ནི་འབྲས་ཀྱི་རོགས་རམ་གནང་བ་རེད། ཁོང་ཚོས་བྱམས་བརྩེ་དེ་ལྟ་བུ་གནང་བ་ལ་བཀའ་དྲིན་ཆེ་ཞུ་རྒྱུ་མ་ཟད། ད་དེ་འདྲས་ཀྱི་ཨ་ནི་བཀའ་དྲིན་ཆེན་པོ་གནང་བ་ལ་ཨ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་བ་མ་ཟད། དེ་དག་གིས་ང་ཚོ་ཐོག་མར་ལྷིང་འཇགས་ཡོང་ཐབས་ལ་ཕན་ཐོགས་ཤིན་ཏུ་ཆེན་པོ་བྱུང་། ད་བོད་པ་སླེབས་ཚར་བ་དང་ཁོ་རང་ལ་ཞི་བ་ཡོད་བ་ཟས་མེད་པ་འཁྲུལ་སྣང་ག་རེ་ལས་དཀའ་ངལ་འདི་ཚོ་ལ་ཨ་ལྷིང་འཇགས་ཡོང་བའི་དཔེ་མི་སྲིད་ཕན་ཐོགས་པོ་བྱུང་། དེ་དག་གིས་ང་ཚོ་ཐོག་མར་ལྷིང་འཇགས་ཡོང་བར་ཕན་ཐོགས་ཤིན་ཏུ། འོན་ཀྱང་ང་ཚོར་དགོས་མཁོ་ཆེ་ངེས་བྱུང་ན་མ་གཏོགས་དུས་རྟག་ཏུ་གཞན་གྱི་འགན་བཅོལ་ཁོ་ནར་བརྟེན་དོན་མེད། ད་དེའི་སྐབས་སུ་བོད་པ་དངོས་གནས་དྲང་གནས་དཀའ་ངལ་ཆེན་པོ་ཅིག་ཡོད་དུས་ཙང་ནས་ཨ་ནི་སྐྱབས་གསོ་ལ་མ་བརྟེན་ཀ་མེད་རེད་མ་གཏོགས་མ་འོངས་པ་ལ་མུ་མཐུད་ནས་ཨ་ནི་སྐྱབས་གསོ་ལ་བརྟེན་ཡག་གི་ཨ་ནི་འདོད་པ་རྩ་བ་ཉིད་མེད་གསུང་གི་འདུག་བ། དེ་གསུངས་པ་ནང་བཞིན་གྱི་ད་དེ་འདྲ་ཨ་ནི་བོད་མི་ཚོས་རང་ཁ་རང་གསོ་ཐུབ་ཀྱི་ཡོད་རེད་བ། འོ་དེ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་པ་གསུངས་པ་ཏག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 ་གྲུབ་བསྡད་ཡོད་ད། འོན་ཀྱང་ང་ཚོ་དགོས་མཁོ་ཆེ་ཆུང་བྱུང་ན་མ་གཏོགས་དུས་རྟག་ཏུ་གཞན་གྱི་འགན་བཅོལ་ཁོ་ནར་བརྟེན་དོན་མེད། རིང་མིན་རང་གི་རྐང་པ་རང་ལུས་འདེགས་སྐྱོད་ཐུབ་པའི་འདོད་པ་ཡོད། སོ་སོ་སོ་རྐང་པ་སོ་སོ་ལངས་ནས་ཨང་ཐུབ་པའི་རེ་བ་ཡོད་གསུངས་ཡོད་རེད། ད་21པ་དེ། འོས་འཚམ་གྱི་གཞིས་ཆགས་གསར་འཛུགས་གནང་ཕྱོགས་སུ་ཐུགས་འགན་བཞེས་པ། གཞིས་ཆགས་གནང་ཡག་གི་ཨ་ནི་སྐོར་ལ་ཨ་ནི་ཐུགས་འགན་བཞེས་པ་ཡིན། དམིགས་ཡུལ་འདིའི་དོན་དུ་ང་ཚོའི་བོད་མིའི་ལུས་གཟུགས་བདེ་ཐང་ཕལ་ཆེ་བར་ལས་ཀ་འཚོལ་རྒྱུར་རྒྱ་གར་གཞུང་ནས་རོགས་རམ་གནང་གི་ཡོད་ཅིང་། རེད་བ། ད་ང་རང་ཚོ་གི་རང་སོ་རང་ཁ་རང་གསོ་ཐུབ་ཡག་གི་ཆེད་དུ། ད་ནི་ང་རང་ཚོ་འཚོ་བ་བརྟན་པོ་ཡོང་ཡག་གི་ཆེད་དུ། རེད་བ། གཟུགས་པོ་བདེ་ཐང་ཡོད་པའི་ཆེད་དུ། ད་ནི་ང་ཚོ་ལས་ཀ་འཚོལ་ཡག་གི་རྒྱ་གར་གཞུང་ལ་རོགས་རམ་གནང་ཡོད་རེད། གྲྭ་རྒན་འབོར་ཆེན་ཚུད་པའི་བོད་མི་མང་པོ་དེང་སྐབས་ལམ་བཟོའི་ངལ་རྩོལ་བྱེད་བཞིན་ཡོད་ཀྱང་། ད་ལས་ཀ་ག་རེ་ཡོད་རེད་ཟེར་ན། བོད་རིགས་མང་ཆེ་འབོར་ཆེ་མང་པོ་ཞིག་ཨ་ནི་ལམ་བཟོ་བཟོ་ཡ། ད་ང་རང་དེང་སང་ཀུ་ལི་རྒྱུ་བའི་ལས་རེད་བ། ལམ་བཟོ་རྒྱུ་བ་ལ་ཨ་ནི་ལས་ཀ་མང་པོ་ཞིག་བྱས་ཡོད་རེད། རྒྱ་གཙང་ཚ་དྲོད་ཆེ་སར་ང་ཚོའི་རི་ཁུལ་གྱི་མི་རིགས་གནས་སྒྱུར་བྱ་རྒྱུ་དཀའ་ངལ་ཡོད་སྟབས། རྒྱ་གར་གཞུང་ནས་དེ་ལ་དོ་ཁུར་གནང་སྟེ། ང་ཚོའི་སྡོད་ཡུལ་ཚ་གྲང་ཁྱད་པར་ཆེན་པོ་མེད་པའི་ས་གནས་ཁག་ཏུ་གཞིས་ཆགས་ཡོང་ཐབས་བྱེད་བཞིན་ཡོད། ད་ང་རང་ཚོ་བོད་པ་དེ་ཚོ་བོད་ནས་ཡོང་དུས་བོད་ལ་དཔེ་མི་སྲིད་པའི་གནམ་གཤིས་བསིལ་པོ་རེད་བ། རྒྱ་གར་ནང་ལ་ཚ་བ་ཆེན་པོ་ཆེན་པོ་ཡོད་དུས་ཙང་ནས་ཨ་ནི་ཚ་བ་དེ་མ་འཕྲོད་པ་བྱས་ནས་ཨ་ནི་དཀའ་ངལ་མང་ཡག་གི་ཡོང་ཡག་གི་ཉེན་ཁ་ཡོད་རེད་བ། ཉེན་ཁ་བྱུང་ཡོད་རེད། ཉེན་ཁ་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གི་ཨ་ནི་ཚ་དྲོད་དང་མཉམ་པ་ང་རང་ཚོ་གི་ཨ་ནི་ཚ་དྲོད་ཡག་པོ་ཡོད་པའི་དེ་འདྲའི་གི་གནས་ཚུལ་ཁག་ས་ཆ་ཁག་ལ་ཨ་ནི་གཞིས་ཆགས་གནས་ཡག་གི་ཨ་ནི་ཐབས་ཤེས་གནང་གི་ཡོད་གསུངས། བརྩོན་བཞིན་ཡོད། རྒྱལ་ཐང་ཚ་དྲོད་ཏིག་ཏིག་པོ་བྱས། ཧི་མ་ལ་ཡའི་རི་འདབས་སུ་ཡོད་པའི་རྡོར་གླིང་དང་ཌལ་ཧོ་སིའི་བོད་མི་600སྐོར་ལ་ཕན་ཐོགས་ཡོད་པའི་ལག་ཤེས་སློབ་སྦྱོང་གི་བཟོ་གྲྭ་བཙུགས་པ། ད་ང་ཚོ་བོད་མི་ལ་དེ་ཚོ་ད་ཐོག་མར་ལག་ཤེས་བཟོ་གྲྭ་དེ་ག་པར་བཙུགས་པ་རེད་ཟེར་ན། རྡོ་རྗེ་གླིང་བྱས་ཌལ་ཧོ་སི་འདི་ལ་ལག་ཤེས་བཙུགས་གནང་བ་ཡིན། མཱི་སོར་དང་ཨ་སམ་ཁུལ་བོད་མི་4000ཙམ་གཞིས་ཆགས་བྱས། ད་ཐོག་མ་དེ་མཱི་སོར་བྱས། ང་ཚོ་མཱི་སོར་ད་སྦེལ་ཀོབ་པའི་ད་མདོ་གསུམ་བསམ་གྲུབ་གླིང་ད་བོད་མི་གཞིས་ཆགས་དང་པོ་དེ་ཆགས་པ་རེད། ཕྱི་ལོ་1960ཁོ་རང་ནང་རེད་བ། འོ་དེ་བྱས་ཨ་སམ་ཁུལ་ལ་ཨ་ནི་བོད་མི་4000ཙམ་ལ་ཨ་ནི་གཞིས་ཆགས་མདོ་གསུམ་ཚུགས་ཡག་གི་ཨ་ནི་ཐབས་ཤེས་གནང་བ་རེད། ད་དུང་འོས་པའི་ས་གནས་གཞན་དག་འཚོལ་བཞིན་ཡོད། ད་གཞན་དག་ཡང་ད་ལྟ་འཚོལ་བཞིན་པ་ཡིན་གསུངས། བྱིངས་བོད་མི་རྒན་གྲས་ཚོར་ཤིང་གཅོད་པ་སོགས་སོ་ནམ་གྱི་ལས་ཀ་དང་། ད་བོད་མི་རྒན་པ་དེ་ཚོ་ཨ་ནི་ཤིང་ནགས་ནང་ལ་གཞིས་ཆགས་ཁག་ལ་ཤིང་ནགས་དེ་དུས་ག་ཤིང་ནགས་རེད་བ། ཨ་ནི་ཤིང་ནགས་གཅོད་ཡག་གི་དེ་འདྲས། འབྲོག་ལས་གཉེར་ཐོབ་ཡོད་མུས་ཡོང་མུས་གཞོན་ནུ་ལོ་18་ནས་ལོ་20་བར་རྣམས་ལ་དེ་སྔོན་ང་ཚོར་མེད་པའི་འཕྲུལ་འཁོར་གྱི་སློབ་སྦྱོང་གང་ཐུབ་སྤྲོད་ཀྱི་ཡོད། ད་གཞོན་ནུ་ལོ་18་ནས་25་བར་ལ་ག་རེ་བྱས་པ་རེད་ཟེར་ན། འཕྲུལ་འཁོར་ད་དེ་དེའི་སྐབས་སུ་ང་ཚོ་མེ་ཀ་ནིག་ལབ་རེད་བ། མོ་ཊ་བཟོ་ཡ་དང་འོ་ད་དེ་འདྲའི་སྐོར་ལ་ཨ་ནི་བོད་མི་ལོ་20་ནས་25་ནས་རེད་བ། ལོ་20་ནས་25་བར་ལ་འོ་ད་དེ་འདྲའི་གི་སློབ་སྦྱོང་བཏང་གནང་ཡིན་གསུངས་ཏེ། ཡང་། འོ་ཡ་ད་ད་རིང་ང་ཚོ་ཕལ་ཆེར་འདི་ལ་བཞག་བཞག་པ་ཡིན་ན་ཏག་ཏག་འདྲ་པོ་ཞིག་འདུག་ང་ཚོ་དེ་ལ་བཞག་ཡ་ཡིན། འོ་ཡ་ཐུགས་རྗེ་ཆེ། གཞུག་མ་མཇལ།